བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཆོས་སྒྲོན་ལབ་ཡོད། ཨ་ནི་ང་ད་ལྟ་བོད་རིགས་ཚོགས་པའི་གི་རྒྱུན་ལས་ཅིག་ཡིན། ཨ་ནི་ངའི་གི་ལས་འགན་གཙོ་བོ་དེ་དཔྱ་དངུལ་ལག་དེབ་ཀྱི་ཐོག་ལ་ཆགས་བསྡད་འདུག་ཨ་ནི་ད་རིང་ལན་ཌན་ནས་བརྒྱུད་བྱས་ངའི་གི་དཔྱ་དངུལ་ལག་དེབ་ཀྱི་ཐོག་ལ་ཁ་ཤས་ཅིག་བཤད་ཡ་ཡིན། ཨ་ནི་དཔྱ་དངུལ་ལག་དེབ་དེ་ཐོག་མར་ཕྱི་ལོ་1972་ལོ་ལ་ལས་འགུལ་ཚོགས་ཆེན་གྱི་སྔོན་འགྲོའི་ཚོགས་འདུའི་ནང་ལ་ཨ་ནི་ཁོང་ཚོ་གི་མི་མང་གི་འདོད་མོས་གཞིར་བཟུང་བྱས་ནས་ཨ་ནི་དཔྱ་དངུལ་ལག་དེབ་དེ་དུས་ཡ་དང་པོ་དེ་གསར་འཛུགས་ཕྱི་ལོ་1972་ནས་གནང་བཞག་ཨ་ནི་འདི་ནས་བཟུང་ནས་ཨ་ནི་བཅའ་ཁྲིམས་ནང་ལ་འཁོད་པ་ལྟར་ཨ་ནི་འདི་ང་ཚོའི་བཅའ་ཁྲིམས་ནང་ལ་ཨ་ནི་དོན་ཚན་སོ་སོའི་བོད་མི་ཡིན་པའི་ངོ་བོ་དང་ལག་ཁྱེར་ཅིག་ཆགས་བསྡད་བཞག་ཨ་ནི་རྒྱལ་ཁབ་ག་བ་ལ་བོད་མི་བཞུགས་ཡོད་ན་ཨ་ནི་ལོ་6་ནས་སོན་པའི་བོད་མི་ཚང་མ་ལ་ད་འདི་བཟོ་ཡ་གི་ཐོབ་ཐང་འདི་དཔྱ་དངུལ་ལག་དེབ་བཟོ་ཡ་གི་ཐོབ་ཐང་དེ་ཚང་མ་ལ་ཡོད་རེད། དཔྱ་དངུལ་ལག་དེབ་དེ་བརྒྱུད་ནས་གཞུང་ལ་ད་ལྟ་བར་ལ་བརྒྱ་ཆ་གི་ཐོག་ནས་ཕབ་ན་9%་ཙམ་ཅིག་ད་ལྟ་གཞུང་གི་འགོ་འཛིན་ཡ་འདི་དཔྱ་དངུལ་ལག་དེབ་ཀྱི་བརྒྱུད་ནས་ད་ལྟ་ཕན་ཐོགས་དང་ཐོགས་བཞིན་པའི་དེ་འདྲས་ཅིག་སྟོན་གནང་བཞག་ཨ་ནི་ག་བ་ག་བ་ལ་དཔྱ་དངུལ་ལག་དེབ་འདི་ཕན་ཐོགས་ཐུབ་ཀྱི་འདུག་འདི་འགྲེལ་བཤད་ཅིག་བརྒྱབ་ན་ད་ད་ལྟ་དཔེར་ན་ཆ་བཞག་ན་སློབ་གྲྭ་ཡིན་ན་རེད། རྒན་གསོ་ཁང་། ཨ་ནི་ཆོས་དང་རིག་གཞུང་ཁག་མང་པོ་ཅིག་ལ་བཙན་བྱོལ་གཞུང་གིས་ད་ལྟ་བར་ལ་ལས་འཆར་མང་པོ་ཅིག་བཏོན་གནང་ཡོད་རེད། ཨ་ནི་འདིའི་ནང་ནས་9%་ཙམ་ཅིག་ད་ལྟ་དཔྱ་དངུལ་ལག་དེབ་ཀྱི་བརྒྱུད་ནས་ཕན་ཐོགས་ཀྱི་ཡོད་པ་འདི་འདྲས་འདྲ་བོ་ཅིག་གཞུང་གིས་བཏོན་གནང་བཞག་ཨ་ནི་ད་ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་དཔྱ་དངུལ་ལག་དེབ་མིན་པ་ད་བོད་པ་གི་རོགས་ཚོགས་མང་པོ་ཅིག་ཕྱི་རྒྱལ་ནས་སླེབས་ཡོད་རེད། ཨ་ནི་འདི་ད་ད་ལྟ་གི་དུས་ཚོད་ལ་ཆད་པའི་ད་འདི་འདྲས་མང་པོ་ཅིག་བྱུང་ཡོད་རེད། ད་དེ་འདྲས་ཀྱི་དུས་ཚོད་ལ་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་དཔྱ་དངུལ་ལག་དེབ་འདི་ཐིགས་པ་བསགས་པའི་རྒྱ་མཚོ་ལྟ་བུ་སོ་སོ་གི་གཞུང་ལ་ཕན་ཆུང་ཆུང་ཞིག་ཐོགས་ཐུབ་ཡོད་རེད། ཨ་ནི་འདི་གི་ཐོག་ནས་སོ་སོའི་གི་གཞུང་ལ་རྒྱབ་སྐྱོར་གྱི་མཚོན་དོན་དང་ཨ་ནི་གུས་བརྩི་གི་མཚོན་དོན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་འོ་འདི་བྱས་ནས་དཔྱ་ཁྲལ་ལག་དེབ་འདི་བལྟས་འདི་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་དཔྱ་དངུལ་ལག་དེབ་འདི་ཕྱི་རྒྱལ་དབྱིན་ཡུལ་ལ་ག་འདྲས་བྱས་ནས་དུས་ཐབས་བྱེད་དགོས་རེད། འདིའི་སྐོར་ལ་ཞུས་ན་ཨ་ནི་དང་ཤོས་དོན་གཅོད་ནས་འགོ་བཙུགས་ནས་གཙོ་བོ་དོན་གཅོད་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པའི་གི་ད་དཔྱ་དངུལ་ལག་དེབ་དུས་ཐབས་དེ་ང་ཚོ་གིས་བྱེད་དགོས་རེད། ཨ་ནི་འདིའི་ནང་ནས་མང་ཤོས་དེ་ང་ཚོ་གིས་ག་དུས་ལེན་ཐུབ་འདུག་ལབ་ན་ཨ་ནི་དཔྱ་དངུལ་ལག་དེབ་དེ་དབྱིན་ཡུལ་བོད་རིགས་ཚོགས་པའི་གི་ག་དུས་ཡིན་ན་མཛད་སྒོ་རྣམ་གཞག་ག་འདྲས་ཅིག་ཡིན་ན་ཨ་ནི་ང་ཚོ་གིས་དུས་ཐབས་བྱེད་ཀྱི་ཡོད། ཨ་ནི་ད་ང་ཚོ་དབྱིན་ཡུལ་ལ་བོད་རིགས་བཞུགས་མཁན་ཚང་མ་གི་ལས་འགན་ག་རེ་རེད་ལབ་ན་སོ་སོ་མཛད་སྒོ་རྣམ་གཞག་ག་འདྲས་ཅིག་ལ་ཕེབས་ཀྱི་ཡོད་ན་ལོ་གཅིག་ནང་ཐེངས་མ་གཅིག་ད་སོ་སོའི་དཔྱ་དངུལ་ལག་དེབ་དེ་བསྣམས་ནས་ཕེབས་ཡ་དང་ཨ་ནི་འདི་ལ་བསྒྱུར་ཐབས་བྱེད་ཡ་གི་སོ་སོ་གི་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ཁ་ཤས་ཡོད་རེད། མཛད་སྒོ་ལ་ཕེབས་མ་ཐུབ་པ་སོགས་བྱུང་བ་དང་ཨ་ནི་ཐག་རིང་པོ་ཆགས་པ་ད་འདི་འདྲས་ཀྱི་དཀའ་ངལ་འདི་ཚོ་ལ་ང་ཚོ་ཨོན་ལའིན་ཊ་རན་ཛེག་ཤན་བྱེད་དགོས་རེད། ཨ་ནི་ད་འདི་གི་འདི་ང་ཚོ་ད་དབྱིན་ཡུལ་བོད་རིགས་ཚོགས་པའི་གི་དཔྱ་དངུལ་ལག་དེབ་ཀྱི་འགན་འཛིན་གཙོ་བོ་འདི་གིས་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ཨ་ནི་སོ་སོ་གི་ཨོན་ལའིན་ཊ་རན་ཛེག་ཤན་འདི་བྱེད་ཆོག་གི་རེད། ཨ་ནི་འདི་གི་འབྱུང་འཛིན་དེ་སོ་སོ་ལ་ཕར་ལ་ཐད་ཀར་དུ་ཕུལ་ལེ་རེད། ད་འདི་ཕུལ་བ་དང་ཨ་ནི་བྱས་ནས་སོ་སོ་ད་རྗེས་མ་ག་དུས་འདྲ་ཅིག་ད་མཛད་སྒོ་རྣམ་གཞག་ཅིག་ལ་ཕེབས་ཀྱི་ཡོད་ན་ད་འདི་དུས་ཙམ་པ་ལ་ཨ་ནི་སོ་སོ་དམ་ཕྲུག་དེ་ལེན་ཐུབ་ན་ད་འདི་འདྲའི་འདྲ་བོ་ཅིག་ང་ཚོ་གི་ད་ལྟ་བར་ལ་ལས་འཆར་འདི་འདྲའི་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་སོ་སོ་གི་ངོས་ནས་འགན་གཙོ་བོ་དེ་ད་ལོ་རྟག་པ་རེ་བཞིན་ག་ཚོད་ཀྱི་ལོ་རྟག་པ་རེ་བཞིན་བྱེད་ད་བསྒྱུར་ཐུབ་ཡ་དེ་སོ་སོ་གི་ལས་འགན་འདྲ་བོ་ཆགས་ཀྱི་འདུག་ཨ་ནི་བསྒྱུར་མ་ཐུབ་པ་ཡིན་ན་ཨ་ནི་ལོ་མང་པོ་ཅིག་ལྷག་དུས་ཙམ་པ་ལ་ད་འདྲའི་པེ་ཤག་མང་པོ་ཅིག་ཕོན་ཆེན་པོ་ཅིག་སྟེར་དགོས་ཡོད་དུས་ཨ་ནི་འདི་ལ་དེ་དཀའ་ངལ་འདྲ་བོ་ཅིག་ཆགས་ནས་ཨ་ནི་མ་སྤྲད་པ་སོགས་ད་འདི་འདྲས་ཀྱི་དཀའ་ངལ་ཡོང་བསྡད་པ་འདི་འདྲས་འདྲ་བོ་ཅིག་ང་མཐོང་གི་འདུག་ཨ་ནི་འོ་འདི་བྱས་ནས་སོ་སོ་ལོ་རྟག་པར་བསྒྱུར་ཐུབ་ཡ་ཡོད་པ་བཟོ་ཡ་འདི་ད་སོ་སོ་གི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལོ་ལོ་འདྲ་བོ་ཆ་བཞག་ན་ང་ཚོ་གོ་སྟོན་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་ལོན་པའི་གི་འཁྲུངས་སྐར་དེ་ང་ཚོ་ཚང་མ་དབྱིན་ཡུལ་ལ་བཞུགས་པའི་བོད་མི་ཚང་མ་མཉམ་དུ་ལ་བཏང་ཡ་གི་དེ་འདྲས་ཀྱི་མཛད་སྒོ་རྣམ་རིམ་ཞིག་འདུག་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ང་ཚོ་བོད་མི་མང་པོ་ཅིག་ད་ལན་ཌན་ལ་སླེབས་ཡ་གི་དེ་འདྲས་འདྲ་བོ་ཅིག་འཆར་གཞི་ད་དེ་འདྲས་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་འོ་འདི་གི་སོ་སོ་གི་ངོས་ནས་ད་དཔྱ་དངུལ་ལག་དེབ་ཀྱི་ཐོག་ལ་ཆ་བཞག་ན་སོ་སོ་གི་དཔྱ་དངུལ་ལག་དེབ་དེ་གལ་སྲིད་བསྒྱུར་མེད་པ་ཡིན་ན་ཨ་ནི་ཁྱེད་བསྣམས་ནས་ཕེབས་རོགས་གྱིས། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པའི་ངོས་ནས་ད་དཔྱ་དངུལ་ལག་དེབ་དེ་བསྒྱུར་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་སོ་སོའི་ངོས་ནས་བསྣམས་ནས་ཕེབས་ཡ་དེ་ཕེབས་རོགས་གྱིས་ཞུ་ཡ་ཡིན། ཨ་ནི་འདི་མིན་པ་ད་ད་ལྟ་དབྱིན་ཡུལ་བོད་རིགས་ཚོགས་པ་གི་དྲ་རྒྱའི་གི་བརྒྱུད་ནས་ང་ཚོས་སྡེ་ཚན་གཅིག་དཔྱ་དངུལ་ལག་དེབ་ཀྱི་ཐོག་ལ་ཡོད་རེད། ཨ་ནི་དེ་ལ་ལྟ་ནས་ད་སོ་སོ་དོགས་འདྲི་ག་འདྲས་བྱུང་ན་དེ་ནས་ལྟ་ནས་གནས་ཚུལ་ཚང་མ་ཧ་གོ་ཟབ་ཞིང་རྒྱས་པ་ཧ་གོ་ཐུབ་ཡ་ཡོད་རེད། ཨ་ནི་འདི་མ་ཟད་ད་ཕོམ་ཤོག་པའི་ཚང་མ་ད་འདི་དྲ་རྒྱའི་བརྒྱུད་ནས་རང་སོ་སོ་རག་ཡ་ཡོད་རེད། གལ་སྲིད་མིང་བརྗེ་པོ་རྒྱག་ཡ་ཡིན་ན་རེད། གསར་པ་བཟོ་ཡ་ཡིན་ན་རེད། ད་དེ་ཚོ་ཚང་མ་ལ་ཟབ་ཞིང་རྒྱས་པ་དྲ་རྒྱའི་ནང་ལ་འཁོད་ཡོད་རེད། ཨ་ནི་འདི་མིན་པ་ད་ང་ཚོའི་དྲ་རྒྱ་མིན་པ་ཨ་ནི་བོད་གཞུང་གི་ཁོ་རང་དྲ་རྒྱའི་ནང་ལ་ཅིག་དཔྱ་ཁྲལ་ལག་དེབ་ཀྱི་ཐོག་ནས་གསར་པ་བཟོ་ཡ་དང་མིང་གི་བརྗེ་པོ་རྒྱག་ཡ་དང་དེ་འདྲས་ཀྱི་ཐོག་ལ་ཟབ་ཞིང་རྒྱས་པ་ཕར་ལ་བཀོད་གནང་ཡོད་རེད། ཨ་ནི་འདི་ལ་སོ་སོ་ལྟ་ན་འགྲིག་གི་རེད། ད་ད་དུང་ག་དོགས་འདྲི་མགོ་མ་ཚོས་པ་ཚོ་ཤོག་སོགས་དེ་འདྲས་ཡོད་ན་ཨ་ནི་དོན་གཅོད་ཁག་དང་ཨ་ནི་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པ་ལ་ཐད་ཀར་དུ་འབྲེལ་བ་གནང་ན་འགྲིག་གི་རེད། འདི་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་གི་ད་ལྟ་དཔྱ་དངུལ་ལག་དེབ་ཀྱི་པེ་ཤག་འདི་ཐད་ཀར་ད་ང་ཚོ་གི་བརྒྱུད་ནས་ང་ཚོ་གི་དོན་གཅོད་ལ་ཕུལ། ཨ་ནི་དོན་གཅོད་ནས་ཨ་ནི་བོད་གཞུང་ལ་ཐད་ཀར་དུ་ཕུལ་གྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ཅི་ནས་ལབ་པ་ལྟར་9%་ཙམ་ཅིག་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་བརྒྱུད་ནས་ད་ལྟ་བར་ལ་ཕན་ཐོགས་ཐུབ་པ་འདི་འདྲའི་འདྲ་བོ་ཅིག་བརྒྱ་ཆའི་གི་ཆ་ནས་བཏོན་གནང་བཞག་ད་ལོ་6་གི་ཡན་འདབ་ཀྱི་ཕྲུ་གུ་ཚང་མ་ལ་ད་ང་ཚོ་བོད་པ་ཡིན་པའི་ཚང་མ་ལ་ད་འདི་འདྲའི་གི་བཟོ་ཡ་གི་ཐོབ་ཐང་བྱུང་དུས་ཨ་ནི་པེ་ཤག་གི་ཆ་ནས་ཡིན་ན་པའི་དྲ་རྒྱ་ནང་ཚང་མ་སྤྲད་ཡོད་རེད། ཨ་ནི་ལོ་ལ་དཔག་པའི་གི་བརྒྱ་ཆ་ག་ཚོད་སྤྲད་དགོས་ཡོད་པ་དང་སློབ་ཕྲུག་དང་ཨ་ནི་ལས་ཀ་བྱེད་མཁན་དང་ལས་ཀ་མ་བྱེད་མཁན་དང་ད་འདི་ཚོ་ཚང་མ་ལ་པེ་ཤག་གི་གྲངས་ཀ་དེ་ཁག་ཁག་ཡོད་རེད། ཨ་ནི་འདི་སོ་སོ་གི་དྲ་རྒྱ་གི་བརྒྱུད་ནས་ལྟ་ན་འགྲིག་གི་རེད། ཨ་ནི་ཡང་ན་བོད་རིགས་ཚོགས་པ་ཡང་ན་དོན་གཅོད་ཁག་ལ་ད་སུ་ལ་སོ་སོའི་སྐད་ཆ་དྲི་ཡ་གི་འདོད་པ་ཧ་མ་གོ་བ་སོགས་ཡོད་ན་ཨ་ནི་སྐད་ཆ་དྲིས་ན་འགྲིག་གི་རེད། ད་ད་དུང་ག་སོ་སོ་ཞིབ་ཕྲའི་ངོས་ནས་ཧ་གོ་ཡ་གི་འདོད་པ་ཡོད་ན་ཨ་ནི་ངེད་ཀྱི་འོག་ལ་Tibet TV་གི་ལིང་དེ་འོག་ལ་བཞག་གི་ཡིན། ཨ་ནི་དེ་ལ་Tibet TV་ལིང་དེ་ལ་ལྟ་ནས་ཨ་ནི་ཟབ་ཞིང་རྒྱས་པ་དཔྱ་དངུལ་ལག་དེབ་ཀྱི་ཐོག་ལ་ཟབ་ཞིང་རྒྱས་པ་ཁོང་ཚོ་གིས་བཤད་གནང་ཡོད་རེད། ཨ་ནི་འདི་མ་ཟད་གལ་སྲིད་དོགས་འདྲི་དང་དེ་འདྲ་ཡོད་ན་ང་ཚོ་དོན་གཅོད་ཁག་དང་ཨ་ནི་ང་ཚོ་བོད་པ་གི་དབྱིན་ཡུལ་བོད་རིགས་ཚོགས་པ་ལ་ག་དུས་ཡིན་ན་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་འདི་ཨི་མེལ་ཨེ་ཌི་རེ་སི་དེ་འོག་ལ་བཞག་གི་ཡིན། ཨ་ནི་སོ་སོ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དུ་ཨ་ནི་སོ་སོ་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་དཔྱ་ཁྲལ་ལག་དེབ་དེ་སོ་སོ་གི་ངོས་ནས་འགན་ཅིག་ཡིན་བསམ་ནས་ཨ་ནི་ལོ་རྟག་པར་ཕུལ་ཐབས་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་།